སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་1དང་ཕྱི་ལོ་2015ལོའི་ཟླ་བ་9པའི་ཚེས་14གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། བོད་མདོ་སྨད་རྔ་པ་རུ་སླར་ཡང་དགེ་འདུན་པ་གཉིས་ཀྱིས་བོད་ལ་རང་དབང་དགོས་པའི་སྐད་འབོད་གནང་བར་རྒྱ་ནག་གཞུང་གི་ཉེན་རྟོག་པས་དགེ་འདུན་པ་ཁོང་གཉིས་དང་མི་སྐྱ་ཁག་ཅིག་བཅས་འཛིན་བཟུང་བཙན་ཁྲིད་བྱས་འདུག། དབྱིན་ཡུལ་ནང་གི་ནང་པའི་ཆོས་ཚོགས་ཁག་དང་བོད་རིགས་ཚོགས་པས་དོལ་རྒྱལ་རྗེས་འབྲང་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་འཛུགས་ཀྱི་ངོ་རྒོལ་དང་མཚན་སྨད་ཞུ་བཞིན་པའི་གནད་དོན་དང་འབྲེལ་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལྷོ་ཤར་ཨེ་ཤི་ཡའི་རྒྱལ་སྤྱིའི་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་འདུའི་ཐོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10པའི་ལས་རིམ་སྐོར་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མདོ་སྨད་རྔ་པ་རུ་སླར་ཡང་དགེ་འདུན་པ་གཉིས་ཀྱིས་བོད་ལ་རང་དབང་དགོས་པའི་སྐད་འབོད་གནང་བར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་དགེ་འདུན་པ་ཁོང་གཉིས་དང་མི་སྐྱ་ཁག་ཅིག་འཛིན་བཟུང་བཙན་ཁྲིད་བྱས་འདུག། བདུན་ཕྲག་སྔོན་མའི་གཟའ་ཕུར་བུ་སྟེ་ཕྱི་ཚེས་10ཉིན་གྱི་སྔ་དྲོ་རང་རང་ལོ་20ཡིན་པ་དགེ་འདུན་པ་ཨ་གྲགས་ལགས་ཀྱིས་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ཅེས་སྐད་འབོད་གནང་ཞིང་རྔ་པ་རྫོང་ཁག་གི་གཞུང་ལམ་དུ་ཞི་བའི་གོམ་བགྲོད་གནང་བར་ལམ་སེང་ཉེན་རྟོག་པས་རུབ་རྡུང་བྱས་ཤིང་འཛིན་བཟུང་བྱས་པ་དང་། ཕྱི་དྲོ་ཆུ་ཚོད་6པ་ཙམ་ལ་རང་ལོ་22ཡིན་པ་དགེ་འདུན་པ་བློ་བཟང་ཞུ་བ་ཞིག་གིས་ཀྱང་འབོད་ཚིག་དེ་ལྟར་སྒྲོག་བཞིན་ཁྲོམ་སྐོར་བྱས་པའི་སྐབས་ཁོང་ཡང་ཉེན་རྟོག་པས་བཙན་ཁྲིད་བྱས་པ་མ་ཟད། སྐབས་དེར་ཉེ་འཁོར་གྱི་བོད་མི་མང་པོས་སྐད་འབོད་བྱས་པར་ཁོ་ཚོའི་ཁྲོད་དུ་ཡང་གང་བྱུང་གཅར་རྡུང་གཏོང་བཞིན་མང་པོ་ཞིག་འཛིན་བཟུང་བྱས་འདུག། མི་སྐྱ་དེ་དག་གི་མིང་དང་ས་གནས་སོགས་ཞིབ་ཕྲ་ད་ལྟ་ཤེས་རྟོགས་བྱུང་མི་འདུག། དགེ་འདུན་པ་ཁོང་གཉིས་ཀ་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་ཡིན་པ་རེད། དགེ་འདུན་པ་ཨ་གྲགས་ལགས་རྔ་པ་རྫོང་ཆོས་རྗེ་མ་ཡུལ་ཚོའི་སོ་རུ་མ་སྡེ་བའི་ཕ་འཛམ་པ་དང་མ་རི་ཁོ་གཉིས་ཀྱི་བུ་ཆུང་ཤོས་དེ་ཡིན་པ་རེད། ཡང་དགེ་འདུན་པ་བློ་བཟང་ལགས་རྔ་པ་རྫོང་ཕྱུགས་ལས་ཁ་སྨད་ཕ་དགའ་ཚེ་དང་མ་གནས་སྐྱིད་གཉིས་ཀྱི་བུ་རེད་འདུག། བདུན་ཕྲག་སྔོན་མའི་ནང་རྔ་པ་རུ་ཀིརྟི་དགོན་པའི་དགེ་འདུན་པ་བཞི་ཡིས་གཅིག་མཇུག་གཉིས་མཐུད་ཀྱིས་བོད་ལ་རང་དབང་དགོས་པ་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པའི་འབོད་ཚིག་སྒྲོག་བཞིན་ཁྲོམ་སྐོར་བྱས་ཡོད་པ་དང་། ཁོང་བཞི་པོ་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་གནས་སྟངས་གང་ཡིན་ད་ཆ་ཤེས་རྟོགས་མེད་པ་རེད། ད་ལྟའི་ཆར་ས་གནས་སུ་དྲ་ལམ་ཡོངས་རྫོགས་བཅད་པ་དང་འགྲུལ་སྐྱོད་ལ་དོ་དམ་ནན་མོ་བྱེད་བཞིན་པ་སོགས་དམ་དྲག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། དབྱིན་ཡུལ་ནང་གི་ནང་པའི་ཆོས་ཚོགས་ཁག་37ཐུན་མོང་དང་བོད་རིགས་ཚོགས་པ་བཅས་ནས་རྒྱལ་སྤྱིའི་ཤུགས་ལྡན་ཚོགས་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་སྐྱོན་འཛུགས་ཀྱི་ངོ་རྒོལ་དང་མཚན་སྨད་ཞུ་བཞིན་པའི་གནད་དོན་དང་འབྲེལ་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག། གོང་ཞུས་ཆོས་ཚོགས་ནས་དོལ་རྒྱལ་ཚོགས་པའི་ངོ་རྒོལ་ལས་འགུལ་དང་གཞན་ལས་དོན་གང་དང་ཡང་འབྲེལ་བ་ཅི་ཡང་མེད་ཅེས་གསལ་བཤད་གནང་འདུག་ལ། ནང་པའི་ཚོགས་པ་ནང་ཁུལ་བསམ་ཚུལ་མི་མཐུན་པ་ཡོང་བཞིན་པ་དེ་ཚོ་ཞི་བའི་ངང་གུས་བརྩི་དང་རྒྱུ་མཚན་དང་ལྡན་པའི་ཐོག་ནས་གསལ་སྟོན་བྱེད་དགོས་ཅེས་འཁོད་འདུག། འོན་ཀྱང་དོལ་རྒྱལ་རྗེས་འབྲང་པའི་བཟང་སྤྱོད་ལས་བརྒལ་ཏེ་མང་ཚོགས་ལ་མགོ་བོ་རྨོངས་ཐབས་ཀྱི་བྱ་སྤྱོད་འདིས་དབྱིན་ཡུལ་མི་མང་ཁྲོད་དུ་བོད་ཀྱི་ནང་པའི་ཆོས་ཀྱི་ཐོག་ལ་ཤེས་དཀའ་བའི་ལྟ་ཚུལ་ཞིག་ཡོང་བཞིན་ཡོད་པ་ཡང་འཁོད་འདུག། ཐེངས་འདིར་དབྱིན་ཡུལ་བོད་རིགས་ཚོགས་པ་དང་དབྱིན་ཡུལ་ནང་པའི་ཆོས་ཚོགས་ཁག་37ནས་གསར་འགོད་བསྒྲགས་གཏམ་འདི་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་དུ་ཆིབས་བསྒྱུར་དང་བསྟུན་སྤེལ་འདུག་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་13རེས་གཟའ་ཉི་མའི་ཉིན་དབྱིན་ཡུལ་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིའི་རྒྱལ་ས་ལོན་ཌོན་དང་སྙན་གྲགས་ཆེ་བའི་ཨོག་སི་ཕོར་དང་ཀེམ་བྷྲིཇ་གཙུག་ལག་སློབ་གྲྭ་བཅས་སུ་ཕྱི་ཚེས་14ནས་22བར་ཉིན་གྲངས་དགུ་ཙམ་གྱི་མཛད་འཆར་ཡོད་པ་རེད། དབྱིན་ཡུལ་ནང་པའི་ཚོགས་པ་དེ་ཚོའི་ངོས་ནས་གསར་འགོད་བསྒྲགས་གཏམ་ནང་ས་རྟགས་དང་བཅས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་དང་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་Rotaract South East Asia Summit ཞེས་ལྷོ་ཤར་ཨེ་ཤི་ཡའི་རྒྱལ་སྤྱིའི་སྤྱི་ཚོགས་ཞབས་ཞུ་ཚོགས་པའི་ལྷན་ཚོགས་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། བཀའ་བློན་མཆོག་གིས་ཚོགས་པའི་དམིགས་ཡུལ་གཙོ་བོ་རང་ཉིད་ལས་ཞབས་ཞུ་གཙོ་བོ་འཛིན་པའི་ཐོག་ནས་ཕྱག་ལས་གནང་རྒྱུ་དེ་ཡིན་པར་བསྔགས་བརྗོད་གནང་བ་དང་། གཞན་ལ་ཕན་པ་དང་ཞབས་ཞུ་ཇི་ཙམ་སྒྲུབ་ཐུབ་པ་ཡིན་ན་དེ་ཙམ་གྱིས་རང་ཉིད་ལ་ལམ་ལྷོང་ཡོང་རྒྱུ་ཡིན་སྐོར་གསུངས་ཤིང་། དེ་སྔོན་ཚོགས་པ་དེས་སྤེལ་བའི་ལས་འགུལ་ཁག་གིས་རྡོ་རྗེ་གླིང་ན་ཡོད་པའི་བོད་མི་སྐྱབས་བཅོལ་བ་དང་གཞོན་སྐྱེས་དེ་བཞིན་སློབ་ཕྲུག་བཅས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་སྐོར་ཡང་གསུངས་འདུག། When I received the invitation to come this morning here, I must confess that I, in fact, grabbed it. I grabbed it. I wanted to be here. It was very important for me to be here because I respect and value the motto which you represent, the motto that you carry, the motto with which the Rotary, the International Rotary, and was born. Service above self. One profits most who serves best is close to our hearts. It is the very spirit of Dharma, how best one can lead one's life. མཛད་སྒོའི་ཐོག་ལྷན་ཚོགས་སུ་བཅར་བའི་རྒྱ་གར་གྱི་ས་ཁུལ་ཁག་ཅིག་དང་བལ་ཡུལ། འབྲུག། བང་ལ་དེཤ་བཅས་ནས་ཁྱོན་ཚོགས་མི་150་དང་རྒྱ་གར་དང་བོད་རིགས་གསར་འགོད་པ་ཁག་ཅིག་བཅས་འདུ་འཛོམས་བྱུང་ཡོད་པ་དང་། མཛད་སྒོའི་འགོ་བཙུགས་པའི་སྐབས་སུ་རྒྱ་གར་དང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཡང་བཏང་གནང་འདུག་སྤྱི་ཚོགས་ཞབས་ཞུ་ཚོགས་པའི་ལྷན་ཚོགས་དེ་ཟླ་བ་འདིའི་ཚེས་11་ནས་13་བར་རྡ་རམ་ས་ལར་ཚོགས་ཡོད་པ་རེད། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་10་པ་སང་ཉིན་ཕྱི་ཚེས་15་ནས་འགོ་འཛུགས་གནང་གི་ཡོད་པ་རེད། ད་ལན་གྱི་ཚོགས་འདུ་འདི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལོ་སྔོན་མའི་ལོ་འཁོར་ལས་བསྡོམས་ཁག་བཀའ་བློན་སོ་སོ་ནས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་དང་འབྲེལ། དེའི་ཐོག་ལ་བགྲོ་གླེང་གནང་གི་ཡོད། སྤྱིར་བཏང་སྤྱི་ཟླ་3་པའི་ནང་དང་སྤྱི་ཟླ་9་པའི་ནང་བཅས་ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་རེ་ཚོགས་གནང་གི་ཡོད་པ་རེད། སྤྱི་ཟླ་3་པའི་གྲོས་ཚོགས་སྐབས་ལ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་སྔོན་རྩིས་གཏན་འབེབས་གནང་གི་ཡོད་པ་རེད། དེ་དང་མཉམ་དུ་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས། གཞུང་འབྲེལ་དང་སྤྱི་འཐུས་སྒེར་གྱི་གྲོས་འཆར་ལ་སོགས་པའི་ལས་དོན་མང་དག་ཞིག་གནང་གི་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་ནང་ལས་རིམ་གལ་ཆེ་བ་གང་དང་གང་ཡོད་པའི་སྐོར་ལ་ཚོགས་དྲུང་སྟོབས་རྒྱལ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་སྐབས་15་པའི་གྲོས་ཚོགས་ཚོགས་དུས་10་པ་འདི་ད་ནམ་རྒྱུན་ལོ་ལྟར་ནང་བཞིན་བྱས་རྗེས། ད་རེས་འདི་ཨ་ནི་ལས་བསྡོམས་ཞིབ་བཤེར་གྱི་གྲོས་ཚོགས་ཆགས་ཀྱི་ཡོད་རེད། གཙོ་བོ་དེ། ལས་རིམ་གཙོ་བོ་དེ། འདིའི་ནང་ལ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཡོངས་རྫོགས་ལ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ནི་ཞིབ་བཤེར་གནང་གི་ཡོད་པ་ནང་བཞིན། སྤྱི་འཐུས་རྒྱུན་ལས་སྡེ་ཚན་སོ་སོས་སྔོན་ཚུད་ནས་ལས་བསྡོམས་རྒྱས་པ་ཚང་མ་ལ་ཡང་ཞིབ་བཤེར་གནང་ནས། ཨ་ནི་འདིའི་ཐོག་ལ་ཡང་སྙན་ཐོ་ཟུར་དུ་འདུག་སེ་ཕུལ་གྱི་རེད། ཨ་ནི་འདིའི་སྒང་ལ་ལས་བསྡོམས་སྙིང་བསྡུས་རེ་ཨ་ནི་ལས་ཁུངས་སོ་སོས་ཨ་ནི་བཀའ་བློན་ནས་སྙན་སྒྲོན་གནང་། འདིའི་སྒང་ལ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་ཞིབ་བཤེར་གནང་པའི་ཨ་ནི་དྲི་བ་ཁག་དེ་གས་བྱས། ཨ་ནི་དེ་གས་ཆབས་ཅིག་བྱས་ནས་ཨ་ནི་ག་ཚོད་རེད། གྲོས་ཚོགས་ནང་ལ་ཡང་ཞིབ་བཤེར་དང་བགྲོ་གླེང་གི་ལས་རིམ་གཅིག་འགྲོ་གི་རེད། ད་གཙོ་བོ་རུ་ད་རིང་འདི་རེད། ད་ནམ་རྒྱུན་ཆ་ཅན་ཡིན་འདི་རེད་བ། ད་དེ་ནས་དེའི་སྒང་ལ་ཡ་ད་ལྟ་ཅིག་ད་རིང་གྲོས་ཚོགས་ནང་ལ་ཡ་འདི་སླེབས་ཀྱི་རེད་ལ། ཁ་སང་མང་གཙོ་རྩིས་ཁྲའི་ཚོགས་ཆུང་སྐབས་དྲུག་པའི་ལས་བསྡོམས་སྙན་ཐོ་དེ་ལ་ཡ་བཀའ་ཤག་གིས་མཇུག་སྐྱོང་གནང་བཞག་པ་ཅིག་ཡོད་རེད། བཀའ་ཤག་མཇུག་སྐྱོང་གནང་བཞག་པའི་སྙན་ཐོ་དེ་མར་སྤྱི་འཐུས་རྒྱུན་ལས་ལ་འབྱོར་ཚར་རེད། བྱས་ཙང་། སྤྱི་འཐུས་རྒྱུན་ལས་ལ་འབྱོར་ནས་སྤྱི་འཐུས་རྒྱུན་ལས་ནས་ཡང་བསྐྱར་འདིའི་ཐོག་ལ་ཡ་ཨ་ནི་ཞིབ་འཇུག་དང་ཨ་ནི་ལྷན་ཁང་ཚང་མ་ལ་ཡ་ཨ་ནི་ད་དུང་ཡང་འདིའི་སྒང་ལ་ཡ་བདའ་འདེད་ཁྱོན་ཆེན་པོ་གནང་ནས་མཐའ་མའི་སྤྱི་འཐུས་རྒྱུན་ལས་ཀྱི་ཡང་ག་ཚོད་དེ་ད་སྙན་ཐོ་ཞིག་ད་རིང་གྲོས་ཚོགས་ནང་ལ་ཡ་འབུལ་གྱི་རེད་ལོ། འདི་ཅིག་སླེབས་ཀྱི་རེད། ད་དེ་འདྲ་མང་གཙོ་རྩིས་ཁྲའི་ཚོགས་ཆུང་གི་ལས་བསྡོམས་སྙན་ཐོ་དང་འབྲེལ་བའི་ཐོག་ནས་ནི། ད་ལྟ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་རྩིས་ཁྲའི་གནས་སྟངས་སྤྱི་ཡོངས་ལ་ཞིབ་འཇུག་གནང་ཡག་གི་དེའི་ཐོག་ལ་ཡ་གྲོས་ཚོགས་སྔོན་མའི་ཐོག་ལ་གྲོས་ཆོད་བྱུང་ཡོད་རེད། བྱས་ཙང་གྲོས་ཆོད་བྱུང་བ་དེའི་ཐོག་ནས་ད་ཚོགས་ཆུང་ཟུར་བཙུགས་ན་ཨ་ནི་དེ་ཚོགས་ཆུང་བཙུགས་པའི་ཨ་ནི་སྙན་ཐོ་གཅིག་ད་རིང་གྲོས་ཚོགས་ནང་སླེབས་ཀྱི་རེད། འདི་བྱས་ད་ག་ནང་བཞིན་གྱི་དེ་འདྲ་གྲོས་ཚོགས་ཕལ་ཆེར་ཚོགས་དུས་བརྒྱད་པའི་སྐབས་ལ་ཡིན་པ་ཡོད། ཚོགས་དུས་བརྒྱད་པའི་སྐབས་ལ་དེ་འདྲ་ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ལ་ཡ་ཚོགས་ཆུང་ཅིག་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། འོ་དེའི་ཐོག་ལ་ཡ་ད་གྲོས་ཚོགས་གཅིག་པོར་ལོ་གཅིག་ནང་ཚུད་ལ་གང་ལྟར་སྙན་ཐོ་འབུལ་ཡ་གནང་བྱས། ད་ད་རིང་ད་ཤེས་ཡོན་ཚོགས་ཆུང་དང་འབྲེལ་བའི་ཚོགས་ཆུང་གི་སྙན་ཐོ་དེ་འབུལ་ཡ་གི་ཨ་ནི་དུས་ཚོད་དེ་ད་རིང་བྱས་ནས་གྲོས་ཚོགས་ལ་ཕུལ་ཡ་གྲ་སྒྲིག་བྱས་ཡོད་རེད། དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་དེ་འདྲ་ང་རང་ཚོ་ཆེས་མཐོའི་སྨན་པའི་ལྷན་ཚོགས་འདིའི་གནས་སྟངས་འདི་ད་ཅིག་ག་ཚོད་རེད། ད་ངས་དཀའ་ངལ་ཞུས་ནས་འགྲིག་གི་འདུག་ཕལ་ཆེར་སྐུ་ངལ་བཟོ་བྱེད་གནས་སྟངས་སྒང་ལ་ཡ་འཛིན་སྐྱོང་དང་གང་ཅིའི་ཐོག་ནས་སྐུ་ངལ་སྒང་ལ་ཡ་གནས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དེ་འདྲ་གསོ་བ་རིག་པ་ཟེར་མཁན་ཅིག་རྒྱ་གར་གཞུང་གི་ཁྲིམས་ཀྱི་ཐོག་ནས་ཅིག་ག་ཚོད་ངོས་བཞེས་ཅིག་གནང་བྱས་ཡོད་པ་སོང་ཙང་། དེའི་གོང་ལ་ཡ་ད་ཡང་ང་ཚོས་ཆེས་མཐོའི་སྨན་པའི་ལྷན་ཚོགས་དེ་འདི་ནང་ལོགས་ལ་ཡ་འཛུལ་ཐུབ་ཀྱི་འདུག་མི་འདུག་བས། འཛུལ་ན་དགེ་མཚན་འདུག་མི་འདུག་འོ་དེ་གས་དེ་ཡང་གཟིགས་ཞིབ་གནང་མཁན་ཡང་ཚོགས་ཆུང་ཅིག་རེད་བ། གྲོས་ཚོགས་རང་ནས་ཆེད་དུ་བཙུགས་གནང་ཡོད་རེད། དེའི་སྙན་ཐོ་དེ་ད་ད་རིང་གྲ་སྒྲིག་བྱས་བྱས་ཡོད་ཙང་ད་ད་རིང་གྲོས་ཚོགས་ནང་འདི་སླེབས་རེད་བ། འདི་བྱས། ཨ་ནི་ད་ག་ནང་བཞིན་གྱི་འདི་བ་ག་ཚོད་རེད། ཁྲིམས་དང་སྒྲིག་གཞི་བསྐྱར་བཅོས་རིམ་པ་རེད་བ། ཨ་ནི་ཁྲིམས་ཡིག་གསར་བཟོ་ད་ག་ནང་བཞིན་གྱི་བསྐྱར་བཅོས། ཕལ་ཆེར་ཁྲིམས་ཡིག་ད་གསར་བཟོ་དགོས་པ་ད་གཅིག་ཙམ་ཞིག་སླེབས་རེད་བསམ་གྱི་འདུག་ལགས། ཨ་ནི་ད་ག་ནང་བཞིན་གྱི་བསྐྱར་བཅོས་རིམ་པ་དེ་ག་དུས་ནས་སླེབས་བསྡད་ཡོད་རེད་བ། ཨ་ནི་འདིའི་སྒང་ལ་ཡ་ད་གཅིག་ཁ་སང་སྔོན་མ་གྲོས་ཚོགས་ནང་ལ་བཀའ་བསྡུར་བྱུང་བ་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་དེ་གས་དེ་ ཚུར་བསྐོ་འདེམས་བྱེད་སྟངས་དང་གཅིག་གནས་སྤོ་གཏོང་སྟངས་དེ་གཅིག་ཡོད་རེད། དེ་གས་དེ་གཅིག་ཡང་འགྲོ་ལུགས་ཕྲན་བུ་ཅིག་མ་འདྲ་ཅིག་ཡོད་རེད། ད་འདི་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ལས་བྱེད་སྤྱི་ཡོངས་དང་གཅིག་འདྲ་བྱས་ནས་ཕར་གཅིག་འདྲ་གཅིག་མཚུངས་བྱས་ནས་ཕར་ནང་ལོགས་ལ་ཡང་ཞུགས་ཐུབ་ཡག་གི་ཨ་ནི་ག་སོ་རེད། དེ་འདྲ་གྲོས་ཚོགས་སྔོན་མ་ནས་བྱས་ཁྲིམས་ཡིག་གི་ད་གང་ལྟར་ཐོག་ལ་ཡང་བསྐྱར་བཅོས་གནང་ཡ་ལ་སོགས་པ་དེ་འདྲ་ཞིག་ལས་རིམ་ཞིག་འགྲོ་བསྡད་ཡོད་རེད། ད་འདི་གས་དེ་དེ་འདྲ་ད་རིང་ཡང་ཁྲིམས་ཡིག་བསྐྱར་བཅོས་དང་ཨ་ནི་འདི་འདྲའི་ལམ་ནས་ག་སོ་རེད། ཅིག་ག་འདྲའི་གནས་སྟངས་ག་སོ་ད་ཁྲིམས་ཡིག་བསྐྱར་བཅོས་རང་རེད། བསྐྱར་བཅོས་ལམ་ནས་ད་གང་ལྟར་གྲོས་ཚོགས་ནང་ཕེབས་དགོས་རེད་བ། དེ་གཅིག་ཡོད་རེད། ད་དེ་ནས་ད་རིང་གྲོས་ཚོགས་ག་རེ་ཟེར་དགོས་རེད། ད་དུས་ཚོད་མང་ཆེ་དེ་ལས་བསྡོམས་ཞིབ་བཤེར་སྒང་ལ་ཡ་འགྲོ་གི་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པས་དྲི་བ་དེ་འདྲ་ད་ལྟ་བར་དུ་དྲི་བ་བཞི་ཙམ་ཕེབས་ཚར་སོང་རེད་བ། དེ་གི་དེ་ཕར་འཛིན་སྐྱོང་ལ་ཡ་སྔོན་ཚུད་ནས་བདུན་ཕྲག་གཅིག་གོང་འགྲོ་དགོས་ཀྱི་ཡོད་རེད་བ། དེ་གི་དེ་ཕར་ཕུལ་གི་རེད། ད་ག་ནང་བཞིན་དྲི་བ་རིམ་པས་རིམ་པས་འབྱོར་གི་རེད། ད་ག་ནང་བཞིན་ཐུགས་སྣང་གཞེན་སྐུལ། ད་ག་ནང་བཞིན་རེས་གཟའ་པ་སངས་ནམ་ཡིན་ལ་ཨ་ནི་སྤྱི་འཐུས་སྒེར་གྱི་གྲོས་འཆར་ཕུལ་ཡ་དེ་འདྲ་ཡོད་རེད། འོ་བྱས་ཙང་ད་དེ་ཚོ་བྱས་ནས་གང་ལྟར་གྲོས་ཚོགས་ཏ་རིག་15ནས་25བར་དུ་ད་གང་ལྟར་དུས་ཚོད་མ་འདང་གི་དཀའ་ངལ་རེད་ཅིག་མ་གཏོགས་གྲོས་ཚོགས་ནང་བཀའ་བསྡུར་གནང་ཡ་མེད་པའི་ལས་རིམ་སོགས་ཁྱོན་བྱས་པ་མ། ད་ཁྱོན་ནས་ག་དུས་ནས་གྲོས་ཚོགས་ཉི་མ་ག་ཚོད་མང་པོ་ཚུགས་ནས་འདི་ག་ཚོད་བཀའ་བསྡུར་མང་ང་ད་ག་ཚོད་ད་གང་ལྟར་མ་ཚར་ཤིག་ཤིག་རབ་ཞིག་ནམ་རྒྱུན་ནས་བར་ལམ་ནས་བྱས་གནང་བསྡད་ཡོད་རེད། ད་རིང་དེ་ད་ག་ནང་བཞིན་བྱས་ཕལ་ཆེར་འགྲོ་གི་རེད་བསམ་འདུག། ད་ད་ལན་གྱི་གྲོས་ཚོགས་ནང་ལ་སྤྱི་འཐུས་དགོངས་པ་ཞུ་མཁན་དང་བཅར་མ་ཐུབ་མཁན་དེ་འདྲ་ཡོད་རེད་པས། དེ་འདྲ་ཁྱོན་ནས་བཅར་མ་ཐུབ་མཁན་དགོངས་ཤོག་དེ་འདྲ་རེ་ཟུང་འབྱོར་སོང་རེད་བ། ཡིན་ནའི་ད་རྩ་བའི་ཆ་ནས་ད་དགོངས་པ་ཞུ་མཁན་གལ་སྲིད་བྱུང་བ་ཡིན་ན་བཞི་ནས་ལྔ་བར་དུ་ཕལ་ཆེར་སྤྱི་འཐུས་རྣམ་པ་བཞི་ནས་ལྔ་བར་དུ་ཨ་ནི་གྲོས་ཚོགས་ཡོངས་རྫོགས་བཅར་མ་ཐུབ་པའི་གནས་ཚུལ་ཡོང་སྲིད་རེད་བསམ་འདུག། ད་མང་ན་ལྔ། དེ་འཕྲོས་ཨ་ནི་ཡོངས་རྫོགས་ཕལ་ཆེར་གྲོས་ཚོགས་ལ་བཅར་ཐུབ་ཀྱི་རེད། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voice.asia། དེ་བཞིན་www.xizangtray.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8པའི་ཚེས་2རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་དབོ་སྟེ་སྤྱི་ཟླ་9པའི་ཚེས་15དང་འབྱུང་འཕྲོད་མེ་རླུང་ཡིན་པའི་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དཔོན་སོགས་གོ་གནས་འཕར་བའི་དགའ་སྟོན་དང་སྟོན་མོ་བྱེད་པ་དང་བུ་ལོན་ལེན་པ། ཡུལ་གཞི་གསར་དུ་འཛིན་པ། ཆུ་རགས་བཟོ་བཅོས་བྱེད་པ། སྒྱུ་རྩལ་སྦྱང་བ་དང་ཁ་མཆུ་ཞུ་གཏུག་བྱེད་པ་དང་། དེ་བཞིན་དགེ་བའི་རིམ་གྲོ་དང་ལྷ་གསོལ་བྱེད་པ་སོགས་ལ་བཟང་བ་དང་། ལྷག་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཅུང་ཟད་ཆེ་བའང་སྲིད། ཡིན་ཡང་ཚོང་གི་གནམ་སྒོ་ཡིན་པས་ཚོང་ལས་རིགས་གསར་དུ་གཉེར་བ་དང་འགོ་འཛུགས་བྱེད་རྒྱུར་ཉན་པ་ཡིན་པས་འཛེམ་ན་བཟང་། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་བྱེད་རྒྱུར་ཉན་པ་ཡིན། བོད་རྒྱལ་ལོ་2142དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་8པའི་ཚེས་3རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་མེ་བཞི་སྟེ་སྤྱི་ཟླ་9པའི་ཚེས་16དང་འབྱུང་འཕྲོད་ཆུ་རླུང་ཡིན་པས་ཚེས་ཆ་ངན་པ་དང་། སྲེག་རྫས་ཀྱང་འཁེལ་བཞིན་འདུག་པས་སྨན་པས་གཏར་སྲེག་རིགས་ལ་ཐུགས་སྣང་དང་། ལྷག་པར་དུ་བླ་གནས་གང་འཁེལ་སོགས་ལ་ཡིད་གཟབ་དགོས་པ་ཡིན། གཞན་ལས་དོན་སོགས་བྱེད་རྒྱུ་ཉན་པ་འགའ་ནི་རབ་ཏུ་བྱུང་བ་དང་སྨན་སྦྱོར་ལས། རྩོད་པ་བརྒྱབ་པ། གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ་བཅས་ལ་ཉན་ཅིང་། ཁྱད་པར་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་ཟད་ཉན་པ་དང་། དེ་ཉིན་དབྱེན་འབྱེད་དང་ཕྲ་མ་སོགས་ཞུགས་ངོ་ཡོད་པ་དང་རྐུན་ཇག་སོགས་འཕྲད་སྲིད་པས་ཡིད་གཟབ་བྱེད། བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གསར་སྐྱེས་རྣམས་ནང་ནས་ཕྱི་ལ་ཐོག་མར་ཁྲིད་རྒྱུར་ཉན་པ་ཡིན། ཐུགས་རྗེ་ཆེ།